དེའི་ཆེད་དུ། སྐྱེ་འཆི་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཞེས་བྱ་བ་ཉུང་ཉུང་ཡང་འདི་ཉིད་ལ་འཆད་ཉན་བྱ་སྙམ་པའི་བསམ་པ་བྱུང་ཚུལ་དུ་ཚུལ་བཤད་པའི་དོན་ནི་གསན་པར་ཞུ། དེ་ལ་འདི་གང་བསམ་གསན་པར་བྱ་བའི་ཆོས་དེ། དེ་ནས་ད་སྟོན་པ་མྱ་ངན་ལས་འདས་ནས་ལོ་4150་ཟེར་ནས། ད་ལྟ་དུས་ཚོད་ཟེར་ཟེར་རེད་དེ་ཟེར་རེད་པ། 4150་ལྷག་ཟེར་རེད་དེ་ནས། དེ་ད་ཕྱི་ཐོག་སྟོན་པ་ནི་རྒྱ་གར་འཕགས་པའི་ཡུལ་ལ་ད་ཆོས་ལོག་ཆོས་ལོག་འདྲ་མི་འདྲ་མང་པོ་བྱུང་བ་ལས། དེ་ནི་བཀའ་ཡི་བསྡུ་བ་རིམ་པ་གསུམ་ཟེར་ཐེག་པ་ཆེན་པོ་ལ་ཆོས་སྒྲ་ལན་གསུམ་ཞུ་བ་ཐམས་ཅད་རྒྱ་གར་འཕགས་པའི་ཡུལ་གྱི་མཁས་པ་དེ་ཚོ་གིས་བསྟན་པ་ལ་དག་ཐེར་མཛད་པའི་ཐོག་ནས་བསྟན་པ་རྨ་མེད་པ་ཤེས་མེད་པ་དྲི་མ་མེད་པ་ཞིག་མཛད་གནང་བ་རེད་གསུངས། དེའི་རྗེས་སུ་བསྟན་པ་སྔ་དར་དང་ཕྱི་དར་སྐབས་སུ་བོད་ལ་ཡང་སྦྱོར་དྲུག་ལམ་དུ་བྱེད་པ། བོད་ལ་བསྟན་པ་འདི་དཔེ་ནས་དེ་པ་རུ་ཅིག་ལ་སྔགས་ཀྱི་བསྟན་པ་ཞེས་པ་དང་ནི་སྦྱོར་དྲུག་ལམ་དུ་བྱེད་པ་དེ། སྔགས་པ། རྒྱ་གར་འཕགས་པའི་ཡུལ་ནས་ལོ་ཙཱ་བ་དེ་ཚོ་གིས་ཆོས་མང་པོ་ཅིག་བསྒྱུར་ཡོང་དུས་སྔགས་སྐོར་གྱི་ཆོས་མང་པོ་བསྒྱུར་ཡོང་དུས་ཙམ་པ་ལ་དེ་སྔགས་ཀྱི་ནང་ལོགས་ལ། བླ་མེད་ཀྱི་སྔགས་དེ་ཚོ་ནང་ལོགས་ལ་མཉམ་སྦྱོར་གྱི་ཅིག་ཟེར་འདྲ་བོ་དང་། དེ་ནས་བདེ་སྟོང་ཟུང་འཇུག་གི་སྐོར་དེ་དག་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་དེ་ནས། སྔགས་ལ་མིང་བཏགས་ནས་ཅི་ལ་སྔགས་རྒྱུད་ཀྱི་གཞུང་དེ་ཚོ་ལ་འཁྲུལ་བ་རྩ་ནས་ཡོད་མ་རེད་དེ། ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ཚོ་གིས་མིང་དེ་སྔགས་ཁུར་ནས་དེ་ནས་འདྲ་མི་འདྲ་ལས་ཀ་མང་པོ་བྱས་ནས་དེ་ཆོས་ལོག་མང་པོ་ཆགས་པ་དེ་ཚོ་འགན་ཁུར་བ་ལྷས་བཙས་དང་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ་སྔགས་ལུགས་ཟུང་འཇུག་གི་གཏེར་གྱི་ཐོག་གི་ཐོག་ནས་ད་ཐ་དད་མེད་པ་བཟོ་ཡོད་རེད། དེ་ནས་ཕྱི་རྒྱལ་ས་སྐྱ་པ་འདས་པའི་འོག་ཏུ་ཕྱི་རྒྱལ་ས་སྐྱ་པ་མ་བྱུང་གི་བར་དུ་ཞེ་དྲག་ཆོས་ལོག་ཉུང་ཉུང་འདྲ་བོ་རེད་དེ། དེ་ནས་ཡང་ཁ་ཤས་ཁ་ཤས་ཕན་ཡོད་པ་འདི་ཚོ་ལ་སེམས་ཅན་སྨོན་ལམ་མ་ཟེར་ཡ་འདྲ་བོ་དང་། དེ་ནས་ཞི་ལྷག་ཟུང་འཇུག་དབང་གི་སྒོ་ཕྱེ་གི་རེད་ཟེར་ཡ་འདྲ་བོ་དང་། དེ་ནས་ད་ལྟ་སོ་སོ་ཐར་པ་ནང་བཞིན་སོ་སོ་ཐར་པའི་སྡོམ་པ་ཡང་ཡིན་ན་ཡང་ཇི་སྲིད་འཚོ་བའི་བར་དུ་ཡོད་པ་ཟེར་ཡ་གི་བཟོ་འདྲ་བོ་དང་། དེ་འདྲའི་གི་ཆོས་ལོག་མང་པོ་ཕེབས་ཡོང་དུས་ཙམ་པ་ལ། དེ་ནས་ཕྱི་རྒྱལ་ས་སྐྱ་པཎྜི་ཏ་གིས་ཐུགས་ཀྱིས་མ་བཟོད་ནས་བསྟན་པ་ལ་དག་ཐེར་མཛད་པའི་ཆེད་དུ་བསྟན་བཅོས་མདོ་གསུམ་རང་ཡོད་པའི་བརྩམས་པ་རེད། བརྩམས་པའི་ཚེ་ན་ད་འདི་ནང་ལོགས་ལ་དེ་ནས་ཆོས་ལོག་དེ་ཚོ་མང་པོ་དགག་ཡོང་དང་། ཆོས་ལོག་དེ་བཀའ་བརྒྱུད་པ་དང་རྙིང་མ་པ་དང་བཀའ་གདམས་པ་དང་ད་ཅིག་བོད་ཆོས་བརྒྱུད་མང་པོ་ནང་ལོགས་ལ་དྲི་བ་མང་པོ་ཞུ་བ་དེ་ཚོ་མང་ཆེ་བ་ཅིག་ཕར་བཀག་ཡོང་དུས་ཙམ་པ་ལ་དེ་ནས་མི་མང་པོ་མ་དགའ་བ་ཆགས་པ་ལ་སོགས་པ་དེ་བྱས་ཏེ་ཕྱི་རྒྱལ་ས་པའི་གི་རེ་ཞིག་གཡུགས་པ་རེད། དེ་ཡིན་ན་སྨོན་ལམ་ལ་ནང་ལ་རྟག་ཏུ་མཚན་མ་མ་འདྲ་བ་མང་པོ་བྱུང་བའི་དུས་ནས་དེ་ནས་ཕྱི་རྒྱལ་ས་པའི་གི་བརྩམས་ན་མི་མ་དགའ་བ་འདུག་བྱུང་། མ་བརྩམས་ན་ལྷ་མ་དགའ་བ་འདུག་པས་ངེས་པར་དུ་རྩོམ་པར་བྱའོ་ཟེར་ནས་ཐུགས་ཀྱི་དམ་བཅའ་བརྟན་པོ་བཞག་པའི་ཐོག་ནས་ཨ་ནི་མི་རྩོམ་པར་ཞལ་བཞེས་གནང་བ་དེ་ལ་འདི་ག་རེ་ཟེར་དགོས། མཇལ་ཕྱག་གི་ཐོག་ནས་མཆོད་པ་ཕུལ་བ་ལ་སོགས་པ་མཛད་པ་གསོལ་བ་ལ་སོགས་པ་བྱས་པའི་སྒོ་ནས་བསྟན་བཅོས་འདི་མཐར་ཕྱིན་པ་ཅིག་བརྩམས་གནང་ནས། ད་ལྟ་ང་ཚོ་བོད་ལ་ད་བསྟན་པ་ཉི་མ་ཤར་བ་དྲི་མ་མེད་པ་ཡོང་བ་དེ་གི་ཆ་རྐྱེན་དུ་མ་སོང་ན་རྒྱུ་རྐྱེན་འདྲ་བོ་གཅིག་ད་འདི་རེད་ཟེར། བསྟན་བཅོས་མདོ་གསུམ་རང་ཡོད་འདི་རེད་ཟེར། འདིའི་ཐོག་ནས་ད་བསྟན་པ་ལ་དག་ཐེར་ཆེན་པོ་ཞིག་མཛད་པ་རེད། དེ་བྱས་ནས་རྒྱལ་བའི་བཀའ་བསྡུ་བཞི་པ་ཟེར་གྱི་ཡོད་རེད། རྒྱུ་མཚན་ཡང་དེ་འདྲ་ཞིག་ཐུག་གི་རེད་གསུངས། ད་འདི་གཞན་ད་ལྟ་དཔེ་གཞུང་གི་བསྟན་པ་ལ་བསྲེ་ལྷད་མང་པོ་ཡོང་ཡག་ཉེན་ཁ་ཡོད་ཟེར་རེད། དེ་འདྲ་བའི་བསྟན་བཅོས་མདོ་གསུམ་རང་ཡོད་དེ་འཆད་པ་ལ་ད་སྔ་མ་འགའ་ཞིག་གོང་དུ་སོང་ནས་ད་རེས་སྐབས་སུ་བབ་པ་དེ་དེ་ནས་ལས་འབྲས་ཀྱི་རྣམ་གཞག་སྤྱིར་བསྟན་པ། ལས་འབྲས་ཀྱི་རྣམ་གཞག་འཆད་པའི་སྐབས་སུ། དེ་ལ་ལས་འབྲས་ཀྱི་རྣམ་གཞག་སྤྱིར་བསྟན་པ་དེ་ནི་ལོག་རྟོག་དགག་པ་བྱེ་བྲག་ཏུ་བཤད་པ། དེ་ལྟར་ད་ལྟ་སྐབས་སུ་བབ་པ་ལོག་རྟོག་དགག་པ་བྱེ་བྲག་ཏུ་བཤད་པ་དེ་ལ་དངོས་ཡོད་གནས་ལ་གྲུབ་པ་དགག་པ་དང་། དེ་ནས་ཉམས་ལེན་ཡོད་དགག་ཡོད་སྣང་དགག་པ་དང་། འབྲས་བུ་དཀར་ནག་ཟུང་ཐལ་དུ་དགག་པ། ཁྲག་གི་ལག་ལེན་བཞི། འཁྲུལ་པ་གཞན་དགག་པ་ཟེར་ནས་ཡོད་པ་ལས། དེ་འདི་དངོས་ཡོད་གནས་ལ་གྲུབ་པ་དགག་པ་ཟེར། དེ་ལ་དངོས་རྒྱུ་དགེ་རྩ་ལ་གྲུབ་པ་དགག་པ་ལ་སོགས་པ་ཡིན་པ། ད་ལྟ་སྐབས་སུ་བབ་པ་དེ། དངོས་རྒྱུ་དགེ་རྩ་ལ་གྲུབ་པ་དགག་པ་དེ། དངོས་རྒྱུ་དགེ་རྩ་ལ་གྲུབ་པ་དགག་པའི་སྐབས་སུ་རེད་ཟེར། དངོས་རྒྱུ་དགེ་བའི་རྩ་བ་དེ་ལ་གྲུབ་པ་དགག་པ། དངོས་རྒྱུ་དགེ་རྩ་གང་ལ། དེ་ལ་ལུང་རིགས་ཀྱི་དགག་པ་རྒྱས་པར་བཤད་པའི་གནས་སྐབས་སུ། ད་ལུང་གི་དགག་པ་རྒྱས་པར་བཤད་པ་གོང་དུ་སོང་ཟིན་ནས། དེ་རིང་གཉིས་པ་རིགས་པའི་དགག་པ་རྒྱས་པར་བཤད་པ་ཟེར། དེ་རིང་དེ་ལྟར་རིགས་པའི་དགག་པ་དེ་ཡིན་ཟེར་ན། རིགས་པའི་དགག་པ་ཟེར། ལུང་རིགས་ཀྱི་དགག་པ། དངོས་སྟོབས་ཁ་ད་ཡིད་ཆེས་ཀྱི་ལུང་གི་དགག་པ་དངོས་སྟོབས་རིགས་པའི་དགག་པ་གཉིས་ཡོད་པ་ལ། ད་འདི་ནི་མ་རིགས་པའི་དགག་པ་ཟེར། འདི་ཡ་ཆེན་ལུང་གི་དགག་པ་གཙོ་བོ་སོང་། སྤྱིར་བཏང་ལུང་གི་དགག་པ་དེ་ཚོ་ལ་རིགས་པའི་རིགས་པ་དེ་ཚོ་གཏོང་བ་ར། དེ་ཚོ། ཅེས་ད་འདི་ནི་མ་རིགས་པའི་དགག་པའི་ནི་ག་ཚོད་ལུང་དེ་ཚོ་དྲངས་འདུག་ཚོ་ཚིག་གཅིག་གཅིག་ལ་ཕར་སྦྱོར་བསྟན་གྱི་བཟོ་འདྲ་ཅིག་ཐོག་ནས་འགྲོ་དགོས་ཟེར། ད་འདི་ནི་མ་རིགས་པའི་དགག་པ་དང་། དཔེར་ན་འགྲོ་བ་ཀུན་གྱི་འདོད་ཡུལ་ཇི་སྙེད་ཡོད་པར་བཤད་པ་དང་། ཇི་སྙེད་ཡོད། ཇི་སྙེད་ཡོད་པར་བཤད་པ་དང་། ཇི་སྙེད་ཡོད་པར་བཤད་པ་དང་། གཞན་གྱིས་དེ་བཞིན་བཤད་པ་དང་། རྒྱལ་བའི་མདུན་དུ་བཤགས་པར་ཞུ། ད་དེ། འོ་རེད། རིགས་པའི་དགག་པ་དེ་མ་ཟད་དེ་ཏོག་ཙམ་འཁྲུལ་ཏེ། འདིར་འཁྲུལ་གཞི་ལུང་བསྟན་བཤད་པ་ཟེར་དེ་ཡིན་ཟེར། འཁྲུལ་གཞི་ལུང་བསྟན་བཤད་པ། འཁྲུལ་གཞི་ལུང་བསྟན་བཤད་པ་དེ་ལ། ལུང་བསྟན་ཕྱིན་ཅི་མ་ལོག་པར་བཤད་པ་དང་། དེ་ཉིད་དཔེའི་སྒོ་ནས་བསྟན་པ་དང་། ལུང་གི་སྒོ་ནས་སྒྲུབ་པ་ཟེར་གསུངས་ཡོད་པ་ནང་ནས་ད་ནི་འདི་ད་འཁྲུལ་འདུག་ན། རེད། འདི་དེ་ཉིད་ དཔེ་ཡི་ངོས་ནས་སྒྲུབ་པ་ཟེར་ལུང་བསྟན་དེ། ད་ལྟ་རྡོ་རྗེ་འཆང་ནས་མངོན་མདོ་ནས་གསུངས་པའི་ལུང་བསྟན་དེ། དཔེ་ཡི་ངོས་ནས་བཤད་པ་དེ་རེད། རིགས་པའི་དགག་པ་དེ་ངོ་རེད། ལུང་བསྟན་དཔེ་ཡི་སྒོ་ནས་བཤད་པ་ནི་གསུངས། དཔེར་ན་འགྲོ་བ་ཀུན་གྱི་འདི། ཇི་སྙེད་ཡོད་པར་བཤད་པ་དང་། གཞན་གྱི་དེ་བཞིན་བཤད་པ་རྣམས། རྒྱལ་བའི་ངང་དུ་བཤགས་པར་ཞུ། ཅི་བྱ་ཚིག་ཏུ་མཚུངས་པ་ཡིན། མཚུངས་པ་ཡིན། འདི་ལའང་དུས་གསུམ་ལས་གཞན་པའི། ཡོད་པས་བསྡུས་པ་གང་ཡིན། དེ་བཞིན་དུས་གསུམ་ལས་གཞན་པའི། ཡོད་པ་དགེ་བ་སྲིད། ཡོད་པ་དགེ་བ་སྲིད་མ་ཡིན། ད་རྡོ་རྗེ་རྒྱལ་མཚན་མངོན་མདོ་ནང་ལོགས་ལ་དགེ་བ་དེ་ལ་འདི་ཡིན་པ་ང་ཚོ་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་དེ། ད་ལྟ་འདི་འབྲི་གུང་པ་དེ་ཚོ་གི་འགྲེལ་པ་བྱས་ཏེ་ཁོ་ཚོ་ལ་ཁག་དེ་མི་འདུག་ར། ད་དང་པོ་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ནས་ཡོད་པའི་དགེ་བ་བཤད། དེའི་རྗེས་ལ་གཞན་དང་གཞན་གྱི་བྱེད་པར་འགྱུར་བ་ཟེར་ནས་དུས་གསུམ་གྱི་དགེ་བ་ཞིག་བཤད་ཡོང་དུས་ཙམ་པ་ལ། ད་དུས་གསུམ་གྱི་དགེ་བ་མ་ཡིན་པའི་དགེ་བ་ཡོད་པ་དེ་ག་རེ་ཡིན་ན་གསུངས་ཏེ་ཁོ་ཚོ་དཔེ་དོགས་པ་ཟ་ཡོང་དུས། ད་དུས་གསུམ་ལས་འདས་པའི་ཡོད་པའི་དགེ་བ་དེ་ཆོས་ཉིད་རེད་ཤག་དེ་མ་ཡིན་པའི་གི་ད་དགེ་བ་གཞན་དག་ཅིག་བཞག་རྒྱུ་རང་མི་འདུག་གསུངས་སོང་། ཁོ་ཚོ་ཐུགས་དགོངས་པ་ནི་དེ་མེད་པ་དེ་ཅི་སྟེ་ཡོད་པ་ཟེར་དེ་ཆོས་ཉིད་ལ་བཞག་དེ་བདེ་གཤེགས་སྙིང་པོ་ལ་བཞག་དེའི་རྗེས་ལ་དེ་ནས་ལུས་ངག་གིས་བྱས་པའི་དགེ་བ་དེ་ལ་དུས་སུ་སོ་སོར་བཤད་པའི་དོན། གཞན་དང་གཞན་གྱི་བྱེད་པར་འགྱུར་བའི་དགེ་བའི་རྩ་བ་ཐམས་ཅད་བྱང་ཆུབ་ཏུ་བསྔོ་ཟེར། ད་དེ་འདྲ་ཞིག་མ་འགྲེལ་བཤད་རྒྱག་ལུགས་འདུག་ར། ཕྱི་རྒྱལ་ས་པའི་གི་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་དེ་འདི་གསུམ་འདྲ་ཞིག་རྒྱག་འདུག་ར། སྤྱི་བཏང་དང་དམིགས་བསལ་དང་སྤྱི་དང་བྱེ་བྲག་དང་མདོ་སྡེ་དང་རྒྱས་བཤད་རེད་མ་གཏོགས་པའི་ཡོད་པ་དང་དུས་གསུམ་དགེ་བ་སོ་སོར་བཤད་དགོས་མ་རེད་ཟེར། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་སྤྱི་བཏང་བ་ཅིག་དེ་ནས་དེ་འདྲ་བྱས་ན་འགྲིག་ས་རེད་གསུངས། ཡང་མིན་ན་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཏེ་གཞན་གྱིས་བྱས་པའི་དགེ་བ་དེ། གཞན་གྱིས་བྱས་པའི་དགེ་བ་ཇི་སྙེད་ཡོད་པ་དང་གཞན་དང་གཞན་གྱི་དེ་བྱེད་པ་དང་ཟེར་ཏེ་རང་གི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་འདྲ་བྱས་ན་འགྲིག་གི་རེད། ཡང་མིན་ན་རང་གཞན་ཐམས་ཅད་ཀྱི་དགེ་བ་བྱེད་པ་ཡོད་པ་དེ་གང་ཡིན་ཟེར་ན། དུས་གསུམ་དུ་བསགས་པའི་དགེ་རྩ་ཟེར་ནས་དང་པོ་སྤྱི་དེ་ནས་དེ་འོག་ཏུ་སོ་སོར་བཤད་པ་དེ་འདྲ་བྱས་ན་འགྲིག་གི་རེད་གསུངས། དེ་ནི་ཁ་ཤས་ཀྱི་མ་རེད་གསུངས། ད་ལྟ་འབྲི་གུང་པ་དེ་ཚོ་ཁ་ཤས་འདུག་རེད། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཇི་སྙེད་ཡོད་པ་ཟེར་དགེ་བ་དེ་དུས་གསུམ་གྱི་དགེ་བ་ལས་ལོགས་སུ་གྱུར་པ་ལྟར་དུས་གསུམ་ལས་འདས་པའི་དགེ་བ་དེ་བཞག་ཡོང་དུས་ཙམ་པ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ལ་བཞག་དགོས་ས་རེད་གསུངས། ད་དེ་འདྲའི་ཟིན་གསུངས་འདུག་ར། ཁོ་ཚོ་བསམ་བསྡད་ཡ་དེ་འདྲའི་འདྲ་ཞིག་བསམ་དགོས་ས་རེད། ད་དེ་ལ་ང་ཚོ་ཕྱི་རྒྱལ་ས་པའི་གི་འགྲེལ་ཚུལ་མ་འདྲ་བ་གསུམ་གྱི་སྒོ་ནས་མདོ་ཡི་དེ་ལེགས་པར་བཤད་པ་ར་ད། ད་ཚོ་དེའི་སྒོ་ནས་ར་མ་འཕྲོད་པ་ཡིན་ན་དེ་ནི་དཔེ་ཡི་སྒོ་ནས་བཤད་ཀྱི་ཡིན་ཙང་འདི་དཔེ་ན་དོན་རེད། དཔེ་ཡི་སྒོ་ནས་བཤད་ཀྱི་རེད་ད་ནི། དཔེར་ན། སྡིག་པ་བཤགས་རྒྱུ་སྡིག་པ་ལ་ཕར་བཞག་ན་ཡང་འདི་འདྲ་ཟེར་ནས་བཞག་ཆོག་རེད་གསུངས། འགྲོ་བ་ཀུན་གྱི་སྡིག་ཇི་སྙེད་ཡོད་པ་བཤད་པ་དང་། དཔེར་ན་ད་རྡོ་རྗེ་རྒྱལ་མཚན་བསྔོ་བ་ཁོ་རང་ཕར་བཞག་ན། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་ལ། འགྲོ་ཀུན་སྡིག་པ་ཇི་སྙེད་ཡོད་པ་དང་ཟེར་ཡ་ལ། འགྲོ་ཀུན་སྡིག་པ་ཇི་སྙེད་ཡོད་པ་དང་། གཞན་དང་གཞན་གྱི་དེ་བཞིན་བྱེད་པ་དང་། རྒྱལ་བའི་མདུན་དུ་བདག་གིས་བཤགས་པར་ཞུ་ཟེར་ན། འོ་ན་རྒྱལ་བའི་མདུན་དུ་སོ་སོར་བཤགས་པར་ཞུ་ཟེར་འདྲ་བ་ཞིག་ཚིག་ཕར་བརྗེ་བཞག་ན་གཅིག་པ་གཅིག་རྐྱང་རེད་ཟེར། དཔེར་ན་འགྲོ་ཀུན་སྡིག་པ་ཇི་སྙེད་ཡོད་པ་དང་། གཞན་དང་གཞན་གྱི་དེ་བཞིན་བྱེད་པ་རྣམས། རྒྱལ་བའི་མདུན་དུ་སོ་སོར་བཤགས་པར་ཞུ། སོ་སོར་བཤགས་པར་ཞུ་ཟེར་འདྲ་བ་ཞིག་དེ་འདྲའི་ལབ་ན་ཕར་ཚིག་བརྗེ་བཞག་ན་གཅིག་པ་གཅིག་རྐྱང་རེད་ཟེར། དེ་བྱས་ཙང་ད་འགྲོ་ཀུན་དགེ་བ་སྡིག་འགྲོ་ཀུན་སྡིག་པ་ཇི་སྙེད་ཡོད་པ་དང་། གཞན་དང་གཞན་གྱི་དེ་བཞིན་བྱེད་པ་རྣམས་ཟེར་ཏེ། དུས་གསུམ་གྱི་སྡིག་པ་བྱས་དེ་མ་ཡིན་པའི་གི་སྡིག་པ་ཟེར་ན་ལོགས་ཀ་བཤད་དགོས་མ་རེད། སྤྱིར་བཏང་འགྲོ་ཀུན་དགེ་བ་འགྲོ་ཀུན་སྡིག་པ་ག་ཚད་ཡོད་པ། དེ་ཚོ་ད་བཤགས་ཀྱི་ཡིན་ཟེར་ནས་སྡིག་པ་ག་ཚད་ཡོད་པ་དེ་ཡང་དཔེར་ན་ད་དུས་གསུམ་དུ་བསགས་པའི་སྡིག་པ་ཡིན་ཟེར་ནས་དུས་གསུམ་གྱི་སྡིག་པ་ལས་གཞན་དུ་གྱུར་པའི་སྡིག་པ་ཞིག་དགོས་མི་འདུག་ར། འོ་དེ་འདྲ་བ་དུས་གསུམ་གྱི་དགེ་བ་ལས་གཞན་དུ་གྱུར་པའི་དགེ་བ་ཞིག་དགོས་མ་རེད་ཟེར། ད་ཟེར་ད་ཕྱི་རྒྱལ་ས་པའི་དེ་དཔེ་འདི་བཞག་རེད། འགྲོ་བ་ཀུན་གྱི་སྡིག་ཟེར། འགྲོ་བ་ཀུན་གྱི་སྡིག་ཇི་སྙེད་ཡོད་པར་ཟེར། ད་འདི་ར་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པར་ཟེར། འགྲོ་ཀུན་སྡིག་པ་ཇི་སྙེད་ཡོད་པ་དང་གསུངས། དེ་ནས་གཞན་དང་གཞན་གྱི་དེ་བཞིན་བྱེད་པ་རྣམས། རྒྱལ་བའི་མདུན་དུ་སོ་སོར་བཤགས་པར་ཞུ་ཅེས་བྱ་བ་ཚིག་ཏུ་མཚུངས་པ་ཡིན་གསུངས། འདི་ལའང་ཟེར། སྡིག་པ་འདི་ལ་བསམ་བློ་གཏོང་དུས་ཙམ་པ་དུས་གསུམ་བསགས་པའི་སྡིག་པ་ལས་གཞན་པའི། དེ་ནི་ཡོད་པའི་སྡིག་པ་ཟེར་ཡ་ཅིག་ད་དུས་གསུམ་དང་བྲལ་ཡ་ཡོད་སྡིག་ཟེར་གྱི་ཅིག་ད་ང་ཡང་ཁས་ལེན་མ་རེད་ལ་ཁྱོད་ཡང་ཁས་ལེན་མ་རེད་གསུངས། དེ་བཞིན་དུ་ད་ལྟ་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཞེས་པ་ནི་ག་སོང་དུས་གསུམ་གྱི་དགེ་བ་ལས་གཞན་དུ་གྱུར་པའི་ཡོད་པའི་དགེ་བ་ཟེར་གྱི་ཅིག་ད་ནི་གཅིག་པ་རེད་མི་སྲིད་པ་རེད་ཟེར་སྲིད་མ་རེད་གསུངས། ད་དེ་ཅིག་འདི་འདྲ་བཤད་འདུག་ར། ད་ཕྱི་ནང་སྡིག་པ་དང་དགེ་བ་བསྔོ་བའི་གནས་སྐབས་སུ་དུས་གསུམ་དགེ་བ་བསྔོ་ཆོག་པ་རེད། སྡིག་པ་བཤགས་པའི་གནས་སྐབས་སུ་དུས་གསུམ་དགེ་བ་བཤགས་ཆོག་པ་རེད། དུས་གསུམ་གྱི་དགེ་བ་ག་ས་དགེ་བ་བསྔོ་བའི་གནས་སྐབས་སུ་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཟེར་ང་ཚོ་འདི་འདྲའི་རིན་པོ་ཆེ་འདི་བསྔོ་བ་བྱེད་པའི་འདི་ཡང་དེ་འདྲ་གསུངས་འདུག་ར། དུས་གསུམ་དུ་བསགས་པའི་རང་གཞན་སེམས་ཅན་ཐམས་ཅད་ཀྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཇི་སྙེད་ཅིག་ཡོད་པ་དེ་ཚོ་ཡང་བསྔོ། དེ་ནས་ཡང་དུས་གསུམ་དུ་བསགས་པའི་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ནས་དུས་གསུམ་སྡིག་པ་ལ་ཡང་ཕར་བཤགས། དུས་གསུམ་གྱི་དགེ་བ་ཡང་བསྔོ་ཡ་འདུག་ར། བསྔོ་གྱི་འདུག་ར། ངས་དེ་རིང་བསྔོ་སྟངས་དང་བཤགས་སྟངས་དེ་ཚོ་གཅིག་པ་གཅིག་རྐྱང་རེད་སོང་ད། ཡིན་ན་ཀུན་མཁྱེན་གྱིས་ད་འདི་ལ་བཤགས་ཚུལ་དང་བསྔོ་ཚུལ་འདྲ་གི་མ་རེད་ཟེར། སྡིག་པ་ན་ཡིན་ན་སྟོབས་བཞི་ཚང་ཡོང་ནས་བཤགས་ཡོང་དུས་སོང་བ་ལ། ཐ་མ་དེ་ལ་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་བསམ་པའི་སྡོམ་སེམས་ཅིག་དགོས་ར་ད། ད་སྡིག་པ་སྟོབས་བཞི་ཚང་ཡོང་ནས་བཤགས་ཡོང་དུས་ཐ་མ་དེ་ལ་སྡིག་པ་དེ་ཕར་བཤགས་ཚར་ནས། ད་སྡིག་པ་དེ་ང་ཁོག་པ་ནང་ལ་དུག་སོང་བ་དང་འདྲ་བ་ཡིན། ད་ང་ཕྱིན་ཆད་སྲོག་ལ་བབ་ཀྱང་དུག་མི་འཐུང་ཟེར་འདྲ། ད་ཕྱིན་ཆད་སྲོག་ལ་བབ་ཀྱང་ངས་སྡིག་པ་མི་བྱེད་བསམ་པ་དེ་དགོས་ར། ད་ལྟ་དགེ་བ་ན་ཡིན་ན་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་བསམ་པ་དེ་དགོས་མ་རེད། ད་ཡིན་ན་ཕྱིན་ཆད་སྲོག་ལ་བབ་ནས་ང་བྱེད་ཀྱི་ཡིན་བསམ་བསམ་པ་ཞིག་ཡོད་ན་འགྲིག་ས་རེད། བསྔོ་ཡོང་མི་འགྲིག་པ་དེ་ཚོ་ད་སྡོམ་སེམས་དེ་དགོས་མ་རེད་གསུངས་ར། དགེ་བ་ལ་སྡོམ་སེམས་དེ་དགོས་མ་རེད། བཤགས་ཚུལ་དང་བསྔོ་ཚུལ་མི་འདྲ་ཟེར། སྤྱིར་བཏང་འདི་ཚོ་འདུ་བྱེད་ཡིན་པ་དང་དུས་གསུམ་དུ་བསགས་པའི་དགེ་རྩ་བསྔོ་རྒྱུ་ཡོད་པ་དང་ དུས་གསུམ་དུ་བསགས་པའི་སྡིག་པ་བཤགས་རྒྱུ་ཡིན་པ་དེ་ཚོ་གཅིག་པ་ཡིན། དེ་ནས་བསྔོ་ཚུལ་བསྔོ་བའི་གནས་སྐབས་སུ་བརྟན་དགོས་པ་རེད། དེ་ནས་བསྔོ་བྱས་ཚར་བ་ལ་འགྱོད་པ་མེད། བསྔོ་བ་བྱས་ཚར་བ་ལ་འགྱོད་པ་མི་དགོས་ཡི་རང་བྱེད། མ་འོངས་པ་ལ་སོགས་ལ་ག་རེ་དཀའ་ལས་ག་ཚད་འཕྲད་ན་ཡང་དགེ་བ་བསྔོ་གི་གསུངས་པ་དེ་འདྲ་བསྔོ་དགོས་ཀྱི་རེད། ད་དེ་ཙམ་གྱིས་འདྲ་གི་ཟེར། ཁྱེད་ཚོ་ཆ་ཚང་འདྲ་གི་མ་རེད་ཟེར་འདྲ་ཞིག་དེ་འདྲ་ཞིག་བྱེད་ཀྱི་མེད་དེ། དེ་རེད། འདི་ལ་འོ་དུས་གསུམ་ལས་གཞན་པའི་ཡལ་བའི་སྡིག་པ་གང་ཡང་མེད་གསུངས། དུས་གསུམ་དུ་བསགས་པའི་སྡིག་པ་ལས་གཞན་པའི་ཡལ་བའི་སྡིག་པ་ཟེར་མཁན་ཅིག་གང་ཡང་མེད། དེ་བཞིན་དུ་དུས་གསུམ་དུ་བསགས་པའི་དགེ་བ་ལས་གཞན་དུ་གྱུར་པའི་ཡལ་བའི་དགེ་བ་ཟེར་ན་དེ་འདྲ་མེད་གསུངས། ད་ཅི་སྟེ་ས་བའི་དེ་གསུངས་ར་དགེ་བ་གསུམ་མ་ཡིན་གསུངས། གསུམ་མ་ཡིན་གསུངས། དེ་གི་དཔེའི་སྒོ་ནས་ལུང་འདྲེན་བྱས་པ་རེད། ད་རྡོ་རྗེ་རྒྱལ་མཚན་ཁོ་རང་བསྔོ་བ་བསྔོ་བའི་གཞུང་ཁོ་རང་ནང་ལ་ཡལ་བའི་དགེ་བ་ཟེར་མཁན་དེ་འགྱུར་བ་མེད་པ་མ་ཡིན་པ། ལུས་ངག་གི་རྩོལ་བ་གི་འབད་རྩོལ་གྱི་ཐོག་ནས་བྱེད་དགོས་པ་ཡིན་པ་ཞིག་བསྔོ་བ་དེ་ཉིད་ལུང་དེ་ག་རང་ནང་ལ་ཅིག་གསུངས་འདུག་ཟེར་ཡིན་ཀྱང་ལུང་ཚིག་དྲངས་པ་རེད། གསུམ་པ། ལུང་དང་འགལ་བ་ནི་གསུངས། རྡོ་རྗེ་རྒྱལ་མཚན་ཉིད་ལས་ཀྱང་ཡལ་བ་ཞེས་བྱ་སྒྲིབ་པ་གསུངས་ཟེར། ད་ལྟ་རྡོ་རྗེ་རྒྱལ་མཚན་བསྔོ་བའི་མདོ་ཁོ་རང་ནང་ལ་ཕྱོགས་བཅུའི་འཇིག་རྟེན་གང་ན་ཡལ་བ་ཡི་དགེ་བ་དེ་དག་ཡང་དག་བསྒྲུབས་པས་ན་ཟེར་ནས་ད་ལྟ་ཡལ་བའི་དགེ་བ་དེ་སྒྲིབ་པ་ལ་གསུངས་ཡོད་རེད། དེ་སྒྲིབ་པ་དེ་དགག་སྒྲུབ་གཉིས་ཀྱི་སྒྲིབ་པ་དེ་ལ་བཞག་རྒྱུ་ཡོད་རེད། དེས་ན་ཡལ་བ་རེད། དགག་སྒྲུབ་གཉིས་ཀྱི་སྒྲིབ་པ་དེ་ཡལ་བ་ཟེར་དེའི་དོན་ལ་གོ་དགོས་རེད། འདི་སྒྲིབ་པ་དེ་འབད་རྩོལ་གྱིས་བྱས་པའི་རྩོལ་བས་བྱས་པའི་རྩོལ་བྱུང་འདྲ་ཞིག་གོ་ར། སྐྱེས་བུའི་ལུས་ངག་ཡིད་གསུམ་གྱི་རྩོལ་བ་ལས་བྱུང་བའི་སྒྲུབ་བྱ་རྒྱུ་གི་དགེ་བ་ཟེར། དེ་འདྲ་ཞིག་ལ་གོ་དགོས། ཕྱག་རྒྱ་ཆུང་ལྡན་འདི་དགག་སྒྲུབ་གཉིས་ཀྱི་སྒྲིབ་པ་ལ་གོ་བ་རེད་ཟེར་དེ་འདྲ་ཟེར་གྱི་འདུག་ར། ད་ཡིན་ན་དེ་འདྲ་ངོ་མ་གོ་ཅི་འདྲ་བ་དེ། འདི་གི་ཕྱོགས་བཅུའི་འཇིག་རྟེན་གང་ན་ཡལ་བའི་དགེ་བ་དེ་དག་ཡང་དག་བསྒྲུབས་པས་ན་ཟེར་སྒྲུབ་པ་ཟེར་ཏེ། སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་འབད་རྩོལ་ལ་བརྟེན་ནས་བྱུང་བའི་དགེ་བ། འབད་རྩོལ་བའམ་སྒྲུབ་པའམ་རྩོལ་བྱུང་ཡིན་པའི་དགེ་བ་ཟེར། དེ་ཡང་བར་བསྔོ་ཡོད་དེ་ཞིག་འདུག་དེ་ལྟར་རྡོ་རྗེ་རྒྱལ་མཚན་བསྔོ་བ་ཉིད་ལས་ཀྱང་། འགྲོ་ཀུན་དགེ་བ་ཇི་སྙེད་ཡལ་བ་དང་ཟེར་ཡལ་བའི་དགེ་བ་དེ། སྐྱེས་བུ་རྩོལ་བ་སྐྱེས་བུའི་འབད་རྩོལ་ལ་བརྟེན་ནས་བསྒྲུབ་བྱ་བའི་དགེ་བ་ཅིག་ལ་གསུངས་པ་ཡིན་པའི་ཕྱིར་ན་ཟེར། ཆིངས་ཀྱི་ཡིག་ལ་དེ་བཞག་མི་འདུག་ཆིངས་ཡིག་ནི་སྐྱེས་བུའི་འབད་རྩོལ་ལ་བརྟེན་ནས་སྒྲུབ་དགོས་ཤིག་ཡོད་མ་རེད། བྱས་ཙང་བསྔོ་བའི་གཞུང་ཁོ་རང་དང་འགལ་གྱི་འདུག་ཟེར་ནས། ད་ལུང་དང་འགལ་བ་ཟེར་དེ་འདི་ཡིན་ས་རེད། ལུང་འགལ་ཟེར། དེའི་ཡན་ཆད་དེ་ད་ལུང་འགལ་འདི་རེད། ཡིད་ཆེས་པའི་ལུང་གིས་དགག་པ་ཟེར་གསུངས་ཤིང་། ད་འདི་ནི་མ་གཙོ་བོ་ང་ཚོ་བསྟན་དགོས་ཀྱི་དེ་ག་རེ་ཟེར་ན། བསྔོ་རྒྱུ་དགེ་རྩ་ལ་འདི་རེད་ར། བསྔོ་རྒྱུ་དགེ་རྩ་ལ་འགྱུར་བ་འགྲོ་གི་དགོས་རེད། བསྔོ་བའི་འབྲས་བུ་ལ་འགྱུར་བ་འགྲོ་གི་ངེས་པར་དགོས་མ་རེད། བསྔོ་བ་ལ་གནས་ཀྱི་བསྔོ་བ་དང་གནས་མ་ཡིན་པའི་བསྔོ་བ་གཉིས་ཀ་ཡོང་ཆོག་གི་རེད། བསྔོ་བའི་འབྲས་བུ་འགྱུར་མ་ཐུབ་ན་ཡང་དེ་ནི་བསྔོ་བ་དེ་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་ཡོད་རེད། དཔེར་ན་ང་ཚོ་འདི་འདྲའི་འདྲ་བ་ཞིག་བསྔོ་ན། བདག་གི་དགེ་བའི་རྩ་བ་འདིས་སེམས་ཅན་ཐམས་ཅད་སངས་རྒྱས་པར་གྱུར་ཅིག་ཟེར་འདྲ་ཞིག་ད་སེམས་ཅན་ཐམས་ཅད་སངས་རྒྱས་པའི་གྱུར་ཚར་བའི་སྐབས་ཅིག་ཏུ་ཡོང་བ་ཡང་མིན་ན་བདག་གི་དགེ་བའི་རྩ་བ་འདིས་ཨ་ནི་ས་གཞི་ཐམས་ཅད་གསེར་དུ་འགྱུར་བར་ཤོག་ཅིག་ཟེར་འདྲ་བ་དང་། བདག་གི་དགེ་བའི་རྩ་བ་འདིས་ནི་འཁོར་བ་སྟོངས་པར་གྱུར་ཅིག་ཟེར་འདྲ་བ་ནམ་འཁོར་བ་དེ་སྟོངས་པ་འདྲ་བར་གྱུར་ཅིག་ཟེར་འདྲ་བ། དེ་ཚོ་ད་ཡོང་མི་སྲིད་པ་འདྲ་ཞིག་རེད། དེ་འདྲ་ད། འཁོར་བ་སྟོངས་པའི་གནས་སྐབས་ཤིག་ཏུ་ཕལ་ཆེར་ཡོད་མ་རེད་དེ་ད། ཁོ་རང་དེ་བསྔོ་བའི་དགེ་རྩ་མི་འགྱུར་བ་མ་རེད། བསྔོ་བའི་འབྲས་བུ་འགྱུར་མི་ཐུབ་རེད། བསྔོ་བའི་འབྲས་བུ་དེ་ལ་འཁོར་བ་སྟོངས་པ་འགྱུར་དགོས་པ་རེད། འཁོར་བ་སྟོངས་པ་འགྱུར་ཐུབ་མི་འདུག་ར། བསྔོ་བའི་འབྲས་བུ་འགྱུར་མི་ཐུབ་རེད། དེ་ཡིན་ན་གནས་མ་ཡིན་པའི་བསྔོ་བ་ཟེར། གནས་མིན་གྱི་བསྔོ་བ་ཟེར། ད་འོ་ནས་ཡོང་དགོས་རེད་དེ། གནས་དང་གནས་བསྔོ་བ་ལ་གཉིས་ཡོང་གི་རེད། གནས་ཀྱི་བསྔོ་བ་དང་གནས་མ་ཡིན་པའི་བསྔོ་བ། གནས་ཀྱི་བསྔོ་བ་ཟེར་ཡ་དེ་འགྲུབ་ཡ་ཡོད་མཁན་གྱི་བསྔོ་བ་དེ་ལ། ཨ་ནི་གནས་མིན་བསྔོ་བ་ཟེར་འགྲུབ་ཡ་མེད་མཁན་གྱི་བསྔོ་བ། ཡིན་ན་ཡང་ཚོགས་རྫོགས་པ་ལ་གཅིག་པ་ཡིན་གསུངས། བསྔོ་བ་ག་རེ་བྱས་པ་ཡིན་ན་སོ་སོ་གི་དགེ་བའི་རྩ་བ་ཡར་གོང་འཕེལ་འགྲོ་ཡ་དང་། འཕེལ་རྒྱས་འགྲོ་ཡ་ལ་གཅིག་པ་གཅིག་རྐྱང་ཡིན་གསུངས། དེ་ནས་བསྔོ་རྒྱུ་དེ་ལ་འགྱུར་བ་མེད་ན། བསྔོ་རྒྱུ་ཁོ་རང་ལ་བསྔོ་རྒྱུ་དགེ་བ་དེ་ལ་འགྱུར་བ་འགྲོ་རྒྱུ་མེད་ན། དེ་ནི་བསྔོ་བ་བྱས་ན་ཕན་ཐོགས་ཙམ་ཡོད་མ་རེད་ཟེར། ག་ཟེར་ན་ད་བསྔོ་བ་ཟེར་ཡ་དེ་བསྒྱུར་བ་ཟེར། བསྒྱུར་བ་ཟེར་ཡ་དེ་འདྲ་ག་ཟེར་ན་ཆེན་པོ་ཆུང་ཆུང་བཟོ་ཡ། ག་ད་ཆུང་པོ་ཆུང་ཆུང་ཡ་ཆེན་པོ་རུ་བརྗེ་ཡ། ཉུང་ཉུང་དེ་མང་པོ་ལ་ཡ་བརྗེ་ཡ་དང་། ད་དེ་འདྲ་དགེ་རྩ་ངན་པ་དེ་བཟང་པོ་ལ་ཡ་བརྗེ་ཡ་དང་། ཨ་ནི་ལྷ་དང་མིའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་དེ་ཐར་པའི་དགེ་རྩ་ལ་ཡ་བརྗེ་ཡ་འདྲ་བ་དང་། ནི་ང་ཚོ་ད་ལྟ་བསོད་ནམས་ཆེ་འདོད་ཀྱི་དགེ་རྩ་དེ་ཐར་པ་ཆེ་འདོད་ལ་ཡ་བརྗེ་ཡ་འདྲ་བ་དང་། ནི་ད་ལྟ་ང་ཚོ་ཉན་ཐོས་ཀྱི་དགེ་བ་དེ་ཚོ་ཐེག་ཆེན་གྱི་དགེ་བ་ལ་ཡ་བརྗེ་ཡ་བརྗེ་ཡ་ཅི་འདྲ་རེད་འདུག་ལ། ད་ལྟ་ང་ཚོ་གི་ད་ལྟ་ཕྱག་ཕུལ་གྱི་དགེ་བ་དེ། དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་སེམས་ཅན་དགེ་བ་དེ་སེམས་ཅན་ཐམས་ཅད་སངས་རྒྱས་པ་ཐོབ་པ་ཅི་ཅི་ཟེར་ཡོང་ན་ཡང་ཕྱག་ཕུལ་གྱི་དགེ་བ་དེ་ཐེག་པ་ཆེན་པོའི་དགེ་བ་ལ་ཡ་བརྗེ་འགྲོ་གི་འདུག་ར། ད་བརྗེ་དགེ་བའི་རྩ་བ་དེ་ཡ་འགྱུར་བ་བཏང་བའི་ཐོག་ནས་ཆེན་པོ་བཟོ་དགོས་འདུག་ར། ཆུང་ཆུང་ཆེན་པོ་བཟོ་ཡ་ཡག་པོ་ངན་པ་བཟང་པོ་བཟོ་ཡ་ལ་སོགས་པ་དེ་བརྗེ་གི་འདུག་ད། ད་དགེ་བའི་རྩ་བ་ཁོ་རང་བརྗེ་རྒྱུ་རྩ་ནས་མེད་ན་དེ་བརྗེ་ཐུབ་གི་མི་འདུག་བརྗེ་མ་ཐུབ་ན་བསྔོ་ཟེར་ཡ་དེ་ཡོང་གི་མ་རེད། བསྔོ་མ་དེ་ནི་བསྔོ་བ་བཟོ་ཡ་ལ་ཕན་ཐོགས་འདྲ་ཡོད་མ་རེད་ཟེར་ནས་མ་གཞི་མ་འགྲོ་སྟངས་འདྲ་དེ་འདྲ་འདྲ་ཞིག་ཡིན་ས་རེད། འོ་དེ་རེད་ཤག་ད་དེ་ཡང་ཁྱེད་ཀྱི་ལུང་གི་ཐོག་ནས་དགག་པ་ཟེར། དེ་ཅི་སྟེ་ཕྱི་རྒྱལ་ས་པའི་ལུགས་ད་ཟེར་ན་མི་འདུག་རང་ལུགས་ཟེར་ན་ད་བསྔོ་བ་བྱེད་རྒྱུ་གི་དགེ་བའི་རྩ་བ་ཡིན་ན་ངེས་པར་དུ་འགྱུར་བ་འགྲོ་རྒྱུ་ཡོད་པའི་འདུ་བྱེད་ཡིན་པའི་ཆ་ཞིག་དགོས་ཀྱི་རེད་ཟེར། མ་གཏོགས་འགྱུར་བ་འགྲོ་ཡ་མེད་ན་དེ་ནི་བསྔོ་ན་ཕན་ཐོགས་མ་རེད་ཡོད་མ་རེད། ག་ཟེར་ན་བསྔོ་བ་བྱེད་ཡ་དེ་ཡང་དགེ་བའི་རྩ་བ་དེ་ཡང་ཆེན་པོ་ཆུང་ཆུང་ཆེན་པོ་བཟོ་ཡ་ལ་སོགས་པ་ཐབས་ཤེས་རེད། དེ་ཁོ་དགེ་རྩ་ཁོ་རང་ལ་འཇིག་རྒྱུ་རྩ་ནས་མེད་ན་དེ་ནི་བསྔོ་མ་བསྔོ་དེ་འདྲ་ཅིག་ཡོད་མ་རེད་ཟེར་འདུག་ད་དེ་འདྲ་རེད་འདུག་ཟེར་ར། འོ་དེ་གི་ལུགས་ཀྱི་སྒོ་ནས་དགག་པ་དེ་གསུངས། ད་གཉིས་པ་མངོན་རྟོགས་རིགས་པས་དགག་པ་ནི་གསུངས། ཕྱི་ཡི་དགེ་བ། ཕྱི་ཡི་དགེ་བ་བྱས་ན་ནི་དེ་ལ་བསྔོ་བའི། ཕྱི་ཡི་དགེ་བ་བྱས་ནས་ནི་དེ་ལ་བསྔོ་བའི་རྒྱུ་བྱེད་པ། བསྔོ་བའི་རྒྱུ་ན་འདུ་བྱེད་དེ། མི་འགྲུབ་བསྔོ་བ་དོན་མེད་ཡིན་ཟེར། ད་འདི་རེད་ལ་རིགས་པ་གཏོང་དེ་འདི་རེད། ཕྱི་རྒྱལ་ས་པའི་རིགས་པ་གཏོང་དེ། ཕྱི་ཡི་དགེ་བ་བྱས་ནས་དེ་ལ་བསྔོ་བའི་རྒྱུ་བྱེད་པ་ཟེར་ཏེ། ཕྱི་ཡི་དེ་དགེ་བ་རེད་ཟེར་ནས་ད་འགྲོ་མགོན་པཎ་ཆེན་ནོར་བུ་ལ་འདས་པ་རེད་ཟེར་ཏེ། དགེ་བ་ཡིན་པ་མ་ཚད་པས་དེ་ང་ཚོ་བྱང་ཆུབ་སེམས་དཔའི་བསྔོ་བ་བྱེད་པའི་གནས་སྐབས་སུ་བསྔོ་སྒྲུབ་ཀྱི་དགེ་བའི་རྩ་བ་ཡིན་ཟེར་དེ་འདྲ་ལབ་དགོས་རེད་ཟེར་ན། ཕྱི་ཡི་དགེ་བ་བྱས་ནས་དེ་ལ་བསྔོ་བའི་རྒྱུ་བྱེད་པ་ཟེར། ད་བསྔོ་རྒྱུ་ཡིན་པ་ཁས་ལེན་གྱི་འདུག་ད་དེ་ལ་ད་ལུང་གི་ཐོག་ནས་མང་པོ་དགག་ཚར་རེད། ད་ད་ལྟ་རིགས་པའི་ཕྱི་རྒྱལ་ས་པའི་ཐོག་ལ་རིགས་པ་ཞིག་བཏང་གི་ཡིན་གསུངས་ད། བསྔོ་བའི་རྒྱུ་ན་འདུ་བྱེད་འགྱུར། མི་འགྲུབ་བསྔོ་བ་དོན་མེད་ཡིན། དེ་ནས་ཆོས་ཀྱི་དབྱིངས་དེ། དངོས་གནས་བྱས་ན་རྡོ་རྗེ་རྒྱལ་མཚན་བསྔོ་བ་ཁོ་རང་ལུགས་ལ་ཆོས་ཉིད་མི་འགྱུར་བརྟན་པའི་ཞི་ལྷོད་དང་། ཟེར། ཆོས་ཉིད་འདི་འགྱུར་བ་མེད་པ་ཞིག་ཁོ་རང་གསུང་དགོས་ཟེར། རྡོ་རྗེ་རྒྱལ་མཚན་བསྔོ་བ་ཁོ་རང་དང་། ཆོས་ཉིད་མི་འགྱུར་བརྟན་པའི་ཞི་ལྷོད་ཟེར་ཏེ་རྡོ་རྗེ་རྒྱལ་མཚན་གྱི་གཞུང་འདི་གི་ཚིག་ཡིན་ཟེར། ཆོས་ཉིད་མི་འགྱུར་བརྟན་པའི་ཞི་ལྷོད་དེ་འདྲ་གསུང་དགོས་ཟེར། ད་འདི་ལ་ང་ཚོ་ཐར་པ་གཏོང་བའི་འདི་གསུངས་པ་ན། ད་ཆོས་ཀྱི་དབྱིངས་དེ་ལ་བརྟེན་ནས་ནི། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཟེར་འགྲོ། ད་ཆོས་ཀྱི་དབྱིངས་དེ་བསྔོ་རྒྱུ་དགེ་རྩ་བཞག་ནས་དེ་བསྔོ་ཡོང་མི་གནས་སྐབས་སུ་ན། ཆོས་དབྱིངས་དེ་ལ་འགྱུར་བ་འགྲོ་དང་མི་འགྲོ་ཟེར་ཁོ་རང་ཕར་དྲིས་འདུག་ར། བསྔོ་བའི་རྒྱུ་དང་མི་འགྱུར། འགྱུར་ན། འགྱུར་ན་ཟེར་ད། འགྱུར་ན་བསྔོ་བའི་གནས་སྐབས་སུ་བསྔོ་རྒྱུ་དགེ་བའི་རྩ་བ་ཆོས་ཀྱི་དབྱིངས་དེ་འགྱུར་བ་འགྲོ་གི་ཡོད་ན། དེ་འདྲ་བའི་ཆོས་ཀྱི་དབྱིངས་དེ་ཆོས་ཅན་འདུ་བྱེད་ཡིན་པར་ཐལ། བསྔོ་བའི་ཚེ་ན་འགྱུར་བའི་ཕྱིར་རོ་གསུངས། འགྱུར་བའི་ཕྱིར། ཨ་ནི་ཆོས་དབྱིངས་འདུ་བྱེད་ཡིན་པ་དེ་ད་ལུགས་འདི་རིགས་པས་མང་པོ་བཀག་ཚར་སོང་ད། དེ་ནས་མི་འགྱུར་ན་ཟེར། ཆོས་དབྱིངས་བསྔོ་བའི་ཚེ་ན་མི་འགྱུར་ཟེར་ཟེར་ན། དེ་ནི་དེ་འདྲ་བའི་ཆོས་དབྱིངས་དགེ་རྩ་ཆོས་དབྱིངས་བསྔོ་རྒྱུ་དགེ་རྩ་བཞག་ནས་བསྔོ་བ་ཆོས་ཅན་དོན་མེད་ཡིན་པར་ཐལ། དེ་འདྲ་བའི་དགེ་རྩ་དེ་ལ་བསྔོ་རྒྱུ་དགེ་བའི་རྩ་བ་དེ་ལ་འགྱུར་བ་མེད་པའི་ཕྱིར་རོ། མི་འགྱུར་བ་ཡིན་པའི་ཕྱིར་རོ། མི་འགྱུར་བ་ཡིན་པའི་ཕྱིར་རོ། དེ་རེད། ད་ཅི་ན་འདི་ག་རང་གི་ང་ཚོ་ཚིག་འདི་ག་རེ་གོ་ཟེར་ན། ང་ཚོ་བསྔོ་རྒྱུ་དགེ་རྩ་ཡིན་ན་འགྱུར་བ་འགྲོ་གི་ཞིག་མི་འདུག་ར། མ་གཏོགས་འགྱུར་བ་འགྲོ་བ་མེད་པ་ན་དེ་ནི་འདི་བསྔོ་བ་ལ་ཕན་ཐོགས་ཅིག་མི་འདུག་ར། བསྔོ་བ་ལ་ཕན་ཐོགས་ཟེར་ག་ཡོད་མ་རེད། འོ་སོ། ཇི་ལྟར་ང་ཚོ་བསྔོ་ཟེར་ཡ་དེ། རྒྱུ་ཟེར་ཡ་དེ་འདི་འདྲ་བ་རེད་ད། འོ་རེད། མི་འགྱུར་བསྔོ་བ་དོན་མེད་ཡིན་གསུངས། མདོ་སྡེ་རྣམས་ལས་ཆོས་ཉིད་འགྱུར་བ་མེད་ཅེས་རྒྱལ་བས་གསུངས། ཨ་ནི་མདོ་ལས་ཡང་དེ་བཞིན་གཤེགས་པ་རྣམས་འཇིག་རྟེན་དུ་བྱོན་ཡང་རུང་འཇིག་རྟེན་དུ་མ་བྱོན་ཡང་རུང་ཆོས་རྣམས་ཀྱི་ཆོས་ཉིད་ལ་འགྱུར་བ་མེད་ཟེར་ནས་དེ་འདྲ་གསུངས་པ་རེད་གསུངས། ཆོས་ཉིད་ལ་འགྱུར་བ་མེད་ཟེར། དེ་ག་ནང་བཞིན་གྱི་བརྒྱད་སྟོང་པ་དང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་ནང་ལོགས་ལ་ཡང་ནི་ཆོས་ཉིད་ལ་འགྱུར་བ་མེད་པ་དེ་འདྲ་གསུངས་སོ། རྩ་བ་ཤེས་རབ་ཉིད་ལས་ཀྱང་ཟེར། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལས། ཆོས་ཀྱི་དབྱིངས་རང་བཞིན་ལ་འགྱུར་བ་མེད་པར་གསུངས་སོ། ག་འདྲ་གསུངས་ཟེར་ན། རང་བཞིན་རྒྱུ་དང་རྐྱེན་ལས་ནི་འབྱུང་བ་རིགས་པ་མ་ཡིན་ནོ། རང་བཞིན་ཟེར། རང་བཞིན་གྱིས་གྲུབ་པ་ངོ་བོ་ཉིད་ཀྱིས་གྲུབ་ཚར་བ་ཡིན་ན་དེ་ནི་རྒྱུ་དང་རྐྱེན་དགོས་ཡ་ཡོད་མ་རེད། རྒྱུ་དང་རྐྱེན་ལས་སྔར་མེད་པ་གསར་དུ་སྐྱེ་བ་ཞིག་དགོས་ར། དེ་རང་བཞིན་ལྷུན་གྱིས་གྲུབ་པ་ཡིན་ན་ནི་རྒྱུ་དང་རྐྱེན་གྱི་ཕན་ཐོགས་ཡ་མི་འདུག་ར། རང་བཞིན་ནི་རང་བཞིན་གྱིས་གྲུབ་པ་ནི་རྒྱུ་དང་རྐྱེན་ལས་འབྱུང་བ་རིགས་པ་མ་ཡིན་ནོ་གསུངས། རྒྱུ་དང་རྐྱེན་ལས་བྱུང་བའི་དངོས་པོ་ཡིན་ན་དེ་རང་བཞིན་གྱིས་གྲུབ་པ་དེ་རྒྱུ་རྐྱེན་གྱིས་བྱས་པའི་འདུ་བྱེད་ཉིད་དུ་འགྱུར་རོ། བྱེད་པ་ཅན་དུ་འགྱུར་ཟེར་འདུ་བྱེད་ཉིད་དུ་འགྱུར་ནོ་དེ་རྣམས་དེ་གསུངས། རྒྱུ་མཚན་གང་ཡིན་ཟེར་ན་རང་བཞིན་བྱེད་པ་ཅན་བྱ་བ་ཇི་ལྟར་མི་རུང་བར་འགྱུར་ཟེར། རང་བཞིན་གྱིས་གྲུབ་པ་རྒྱུ་རྐྱེན་གྱིས་བྱས་པ་འདུ་བྱེད་ཡིན་པ་ཟེར་ཡ་ཅིག་ནི་རིགས་པའི་ར་བ་ལས་འདས་པ་ཡིན་ཏེ་ཇི་ལྟར་མི་རུང་བ་དེ་ནི་མི་རུང་གསུངས། དེ་ན་མི་འཐད་དོ་གསུངས། རྒྱུ་དང་རྐྱེན་ལས་བྱུང་བ་ཡིན་ཟེར། ཇི་ལྟར་མི་རུང་བར་འགྱུར་ཟེར། ད་འདི་ཚོ་རྩ་བ་ཤེས་རབ་ལུང་ཡིན་པ་ཟེར། རང་བཞིན་དག་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན་ཟེར། རང་བཞིན་ཟེར་ན་བཅོས་མ་མ་ཡིན་པ་ཟེར། འདི་ཚོ་ཐམས་ཅད་རྒྱུ་རྐྱེན་ལ་ལྟོས་པ་མ་ཡིན་པ་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་ལ་བཞག་དགོས་རེད། དེས་ན་ད་ལྟ་དབུ་མ་པའི་ལུགས་ལ་ཨ་ནི་རང་བཞིན་གྱིས་གྲུབ་པའི་ཆོས་གཅིག་ཡང་ཡོད་མ་རེད་གསུངས། ད་ཐ་སྙད་དུ་མེད་ཟེར་དགོས་ཟེར། རང་བཞིན་གྱིས་གྲུབ་པའི་ཆོས་ཐ་སྙད་དུ་མེད་ཟེར་དགོས་ཟེར། གཞན་ལ་ལྟོས་པ་མེད་པ་ཞེས་གསུངས། གཞན་ཡང་རྩ་བ་ཤེས་རབ་དེ་ཉིད་ལས། གལ་ཏེ་རང་བཞིན་གྱིས་ཡོད་ན་དེ་ནི་མེད་ཉིད་མི་འགྱུར་རོ། རང་བཞིན་གཞན་དུ་འགྱུར་བ་ནི་ནམ་ཡང་འཐད་པ་མ་ཡིན་ནོ། གལ་ཏེ་རང་བཞིན་གྱིས་ཡོད་ན། དེ་ནི་ནམ་དུ་ཡང་མེད་པར་མི་འགྱུར་བས། མི་འགྱུར་བའི་ཕྱིར། རྒྱུ་མཚན་ག་རེ་ཟེར་ན་རང་བཞིན་གཞན་དུ་འགྱུར་བ་དེ་དེ་ནམ་ཡང་མི་སྲིད་ཟེར་ནས་ཨ་ནི་གསུངས་ཡོད། དེས་ན་བསྔོ་རྒྱུ་དགེ་རྩ་ལ་འགྱུར་བ་མེད་ན་བསྔོ་བ་དོན་མེད་ཉིད་དུ་འགྱུར། ད་འདི་ཚང་མ་དེ་ཚིག་རུག་རུག་བྱས་ནས་ཚིག་འདོན་ཡོང་དུས་ཚང་མ་བསྔོ་རྒྱུ་དགེ་རྩ་ཡིན་ན་འགྱུར་བ་འགྲོ་མཁན་ཅིག་དགོས་རེད། བསྔོ་འབྲས་ལ་འགྱུར་བ་འགྲོ་དགོས་ཀྱི་ངེས་པ་ཡོད་པ། ད་དེ་ང་ཚོ་ཧ་གོ་རེད། བསྔོ་ཡི་འབྲས་བུ་ལ་འགྱུར་བ་འགྲོ་དགོས་ཀྱི་ངེས་པ་ཡོད་པ། བསྔོ་འབྲས་ལ་འགྱུར་བ་འགྲོ་པ་ཞིག་ངེས་པར་དུ་དགོས་མ་རེད། བསྔོ་རྒྱུ་ལ་འགྱུར་བ་འགྲོ་པ་ཞིག་དགོས་ཟེར་འདུག་ར། དེ་གི་ད་རིགས་པའི་དགག་པ། མངོན་རྟོགས་རིགས་པའི་དགག་པ་ཟེར་ཏེ། ཅེས་ས་བོན་ཀུན་མཁྱེན་རིན་ལྡན་འདི་འདི་བྱས་འདུག་ར། ཁྱེད་ཉིད་མ་བྱོན་ས་ཡ་ཟེར་ནི་མ་བསྔོ་རིགས་པ་གི། མངོན་རྟོགས་རིགས་པའི་དགག་པ་ཟེར་ཏེ་ས་ཡ་ཟེར་ལ་ཡ་བཞག་དེ་ག་རེ་ཟེར། ཨོ་དེ་གི་ད་དངོས་སྟོབས་རིགས་པའི་སྒོ་ནས་ད་ལུང་རིགས་གཉིས་ཀྱི་སྒོ་ནས་དགག་པ་དེ་གི་དེ་དོན་བསྟན་པ་དེ། དེ་ལ་སོགས་པ་ལུང་རིགས་རྣམས་ཕྱིས་རྒོལ་བ་མང་བར་གསུངས། ད་དེ་ལ་སོགས་པ་ད་ལྟ་གོང་དུ་བཤད་ཟིན་མ་ཐག་དངོས་སྟོབས་རིགས་པ། གཞན་ཡང་ནི་གོང་དུ་ལུང་གིས་མང་པོ་བཀག་ཚར་བ་ཡིན་པ་རྒྱུ་མཚན་དེས་ན་ལུང་རིགས་དེ་དག་ལ་བརྟེན་ནས་ཕྱིས་ཀྱི་ཡུལ་དེ་རྒོལ་བ་མ་ཡིན་པ། བསྟན་པ་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་སོ་ཟེར་ཏེ། རེད་འདུག་ན། ད་ཁོ་ག་ལས་ཅི་མོ། དེ་ནས་གཉིས་པ་དེ་ལ་ད་འབྲི་གུང་པ་རྣམས་ཀྱིས་ཉེས་སྤོང་རྒྱས་པར། ད་ང་ཚོ་དེ་ཉེས་སྤོང་དེ་ལས་ག་ལས་འདུག་ཉེས་སྤོང་རྒྱས་པ་དང་། ཉེས་སྤོང་རྒྱས་པ་དང་དེ་དགག་པ་གཉིས་ཡོད་པ་དང་། དང་པོ་ཉེས་སྤོང་རྒྱས་པ་ནི་ཡིན་གསུངས། གལ་ཏེ་ཕྱིས་ཉིད་དེ་བཞིན་ཉིད། དངོས་གཞིའི་རྒོལ་བ་མ་ཡིན་མོད། བྱང་ཆུབ་སེམས་དཔའི་བློ་སྦྱོང་ལ། དངོས་ཀྱི་ཉེས་པ་མེད་སྙམ་ན་ཟེར། ད་ཕྱིས་ཉིད་དེ་བཞིན་གཤེགས་པ་ཁོ་རང་དངོས་ཡིན་འགྱུར་བ་མེད་པ་ཡིན་ཏེ། དེ་དངོས་ནི་ཕན་ཐོགས་ཡོད་མ་རེད་ཟེར། ག་ས། དངོས་ཀྱི་དགེ་བའི་རྩ་བ་དེ་དངོས་གནས་རེད་དེ་ཡོད་མ་རེད། ཕྱིས་ཉིད་དེ་བཞིན་ཆོས་ཀྱི་དབྱིངས་དེ་བཞིན་ཉིད་དེ་འགྱུར་བ་རྩ་ནས་འགྲོ་རྒྱུ་མེད་པ་ཡིན་ཙང་། ཨ་ནི་ཁོ་རང་བཞིན་ལྷུན་གྱིས་གྲུབ་པ་ཅིག་ཡིན་ཙང་བདེ་བར་གཤེགས་པའི་སྙིང་པོ་དེ་དངོས་ཀྱི་དགེ་བའི་རྩ་བ་དེ་མ་རེད་ཟེར། མེད་ན་ཡང་བྱང་ཆུབ་སེམས་དཔའི་བློ་སྦྱོང་བའི་ཆེད་དུ་དེ་བསྔོ་བཞག་ན་བྱང་ཆུབ་སེམས་དཔའི་ཚོགས་རྫོགས་ཡག་ལ་ཕན་ཐོགས་ཆེན་པོ་ཡོད་རེད། དེས་ན་ང་ཚོ་བསྔོ་རྒྱུ་བཞག་བཞག་རྒྱུ་མཚན་ན་དེ་འདྲ་ཡིན། དངོས་ཀྱི་དགེ་རྩ་འདུ་བྱེད་དངོས་ཀྱི་དགེ་རྩ་དངོས་མ་རེད། དེ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཁོ་རང་གིས་ད་སྒྲིབ་པ་སྦྱོང་བ་དང་དེ་འདྲ་གི་ད་བློ་སྦྱོང་བ་བྱེད་བཞིན་དུ་བསྔོ་བཞག་ན་ཕན་ཐོགས་དེ་འདྲ་ཆེན་པོ་ཡོང་གི་རེད། དེ་ཕྱིར་ནི་ང་ཚོ་བསྔོ་བ་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་ཡོད་པ་དེ་ཆིངས་ལ་བཞག་དེ་བསྔོ་བ་བྱེད་ཀྱི་རེད་ཟེར། རྡོ་རྗེ་རྒྱལ་མཚན་གྱི་དགོངས་པ་ཡང་དེ་འདྲ་རེད་ཟེར། རྡོ་རྗེ་རྒྱལ་མཚན་མདོ་ཡི་དགོངས་པ་ཡང་དེ་འདྲ་རེད་ཟེར་ནས་ལབ་པ་ཡིན་ན་ཟེར་ཡ་རེད། གལ་ཏེ་ཕྱིས་ཉིད་དེ་བཞིན་ཉིད། དངོས་གཞི་བསྔོ་བར་བྱ་བའི་དགེ་བ་མ་ཡིན་མོད་ཀྱི། འོན་ཀྱང་བྱང་ཆུབ་སེམས་དཔའ་རྣམས་ཀྱི་བློ་སྦྱོང་བའི་ཆེད་དུ། དེ་ནས་ཕྱིས་ཀྱི་ཉིད་དེ་བསྔོ་བྱ་བ་ཡིན་ན་ཡང་དེ་ལ་ཉེས་པ་མེད་པ་མ་ཚད་པས་བྱང་ཆུབ་སེམས་དཔའི་བློ་སྦྱོང་བ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་དེ་འདྲ་ལབ་པ་ཡིན་ན་གསུངས། ད་འདི་ལ་དམིགས་ཅན་བསྔོ་བ་དུག་ཅན་དུ་འགྱུར་བ་སྟེ། བསྔོ་བ་ཡག་པོ་མ་རེད་ཟེར་ཟེར། དམིགས་ཅན་བསྔོ་བ་དུག་ཅན་དུ་བསྟན་པ་དང་། དམིགས་མེད་བསྔོ་བ་བློ་སྦྱོང་དུ་བསྟན་པ། དམིགས་ཅན་བསྔོ་བ་བློ་སྦྱོང་དུ་མི་རུང་བ་དང་། དམིགས་མེད་བསྔོ་བ་དམིགས་མེད་དམིགས་པར་བྱས་ན་ཧ་ཅང་ཐལ་བ་ཟེར་ནས་ཞེས་ཡོད་པ་ནི་དམིགས་ཅན་བསྔོ་བ་དུག་ཅན་དུ་འགྱུར་བ་ཡིན། མ་ཡིན་འདི་ལ་ཉེས་པ་ཡོད། ད་འདི་ང་ཚོ་དཀའ་ལས་ཁག་པོ་ཞིག་འདུག་དམིགས་ཚར་ན། ཁམས་གསུམ་དམིགས་ཚར་ན། དེ་ནི་བསྔོ་བ་དེ་བསྔོ་བ་ཡོང་གི་མ་རེད་ཟེར། ད་གཅིག་པ་གཅིག་རྐྱང་རེད། སྦྱིན་པ་ན་ཡིན་ན་ཁམས་གསུམ་དམིགས་པའི་སྦྱིན་པ་དེ་སྦྱིན་པ་ཡོང་གི་མ་རེད། ད་དེ་ནས་ཚུལ་ཁྲིམས་སྲུང་བ་ཡིན་ན་ཁམས་གསུམ་དམིགས་པའི་ཚུལ་ཁྲིམས་དེ་ཚུལ་ཁྲིམས་ཡོང་གི་མ་རེད་ཟེར་འདྲ། ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་ཆོས་དང་ཉམས་ལེན་ལ་བཞག་ཡོང་དུས་ཙམ་པ་ལ་ཡ། ཏོག་ཙམ་ཡ་གང་འདྲ་ཞིག་བསྡད་ཀྱི་མེད་འགྲོ། ད་ལྟ་དེ་འདྲ་བྱས་ནས་ད། དམིགས་པ་དང་བཅས་པ་དེ་ཚོ་དེ་ནས་ཆོས་ཡང་དག་པ་ཆགས་ཀྱི་མ་རེད་ཟེར་ཡ་ཅིག་ཐེག་པ་ཆེན་པོ་ལ། ད་དེ་ཚིག་ཟེར། མ་ཡིན་འདི་ལ་ཟེར། མ་ཡིན་ཟེར་ཡ་དེ། བསྔོ་རྒྱུ་དགེ་བ་མ་ཡིན་ན་ཡང་བྱང་ཆུབ་སེམས་དཔའི་བློ་སྦྱོང་བའི་ཆེད་དུ་དེ་བསྔོ་བ་ཡིན་ན་ཉེས་པ་མེད་ཅིང་ཕན་ཡོན་ཆེན་པོ་ཡོད་ཟེར་ཡ་དེ་ཡང་མ་ཡིན་ཟེར་རེད། ད་ཅི་བྱེད་ཟེར་གི་དེ་ཡང་མ་རེད། གང་ཡིན་ཟེར་འདི་ལ་ཉེས་པ་ཡོད་ཟེར། ཆོས་ཀྱི་དབྱིངས་བསྔོ་བཞག་པ་ཡིན་ན། ཆོས་ཀྱི་དབྱིངས་ལ་དམིགས་ནས་བསྔོ་བ་བྱས་པ་ཡིན་ན། དེ་འདྲ་བའི་བསྔོ་བ་དེ་བྱང་ཆུབ་སེམས་དཔའི་བློ་སྦྱོང་མི་འགྲོ་བ་མ་ཚད་པའི་ད་རུང་དེ་ལ་ཉེས་པ་ཆེན་པོ་ཡོད་གསུངས། ཅི་བྱེད་ཟེར་གི། ག་རེ་ཡོད་ཟེར་ན་དམིགས་པའི་འདུ་ཤེས་ཡོད་པའི་ཕྱིར་རོ། ད་ཆོས་ཟེར་མཁན་དངོས་གནས་བྱས་ན་ཁོ་ཡོད་པ། ཆོས་ངོ་བོའི་ཆ་ནས་ཡོད་པ་དང་མེད་པ་དང་གཉིས་ཀ་གཉིས་མེད་ལ་སོགས་མཐའ་བཞི་གང་དུ་ཡང་མ་གྲུབ་པ་ང་རང་སོ་སོའི་བློ་ཡུལ་ལས་འདས་པ་ཞིག་རེད་འདུག་ར། ད་བློ་ཡུལ་ལས་འདས་པ་དེ་ཡོད་པ་འདྲ་ཞིག་བསམ་བློ་བཏང་། དེ་བསྔོ་བ་འདྲ་ཞིག་བྱས་ཡོང་དུས་ཙམ་པ་ལ་ནི་ཡོད་པ་མ་གྲུབ་པའི་ཆོས་ཅིག་ལ་ཡོད་པ་བཟུང་བའི་སྟེང་ནས་བསྔོ་བ་སོང་བ་ཡིན་དུས་ཙམ་པ་ལ། དེ་ནི་མཚན་མ་དང་བཅས་པ་ཆགས་འགྲོ་རེད་ཟེར། དམིགས་པའི་འདུ་ཤེས་ཆགས་འགྲོ་རེད། དམིགས་པའི་འདུ་ཤེས་ཟེར། ད་དེ་ལ་ཡོད་པའི་འདུ་ཤེས་ཅིག་སླེབས་ཡོང་གི་ར། ཡོད་པ་འཛིན་པའི་འདུ་ཤེས་ཅིག་སླེབས་ཡོང་གི་ར། ཡོད་པ་འཛིན་པའི་འདུ་ཤེས་ཅིག་སླེབས་ཡོང་གི་ར། དེ་འདུ་ཤེས་ཡོད་པའི་ཐོག་ནས་ད་ཆོས་དགེ་བའི་རྩ་བ་ནས་བསྔོ་བཞག་པ་ཡིན་ན་བསྔོ་བ་དེ་དུག་ཟེར། དམིགས་པའི་འདུ་ཤེས་ཡོད་ན་དུག་ཅན་ཡིན་པ་དེ་ཟེར་ན་བརྒྱད་སྟོང་པ་དེ་ཚོ་ན། དམིགས་པ་དུག་ཏུ་འདྲེས་སོང་བས་བསྔོ་བ་དུག་ཅན་ཡིན་ཟེར་ནས་མང་པོ་གསུངས་པ་རེད། ད་བསྔོ་བ་དུག་ཏུ་བཅས་པར་འགྱུར་བས་ཟེར། བསྔོ་བ་དུག་ཅན་ཟེར་གྱི་ཆགས་འདུག་བསྔོ་བ་ཡོངས་དག་ཆགས་མ་རེད་ཟེར། བསྔོ་བ། ད་འདི་ཕལ་ཆེར་བདེན་འཛིན་གྱི་དམིགས་པ་མེད་ན་ང་ཚོ་ཟེར་ནས་བཞག་གི་མི་འདུག་དཔེར་ན་ང་ཚོ། གཞན་མ་གཏོགས། དཔེར་ན་སོ་སོ་སྐྱེ་བོའི་བསྔོ་བ་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ར། ད་ལྟ་འདི། དབུ་མ་འཇུག་པ་དེ་ཚོ་ནང་གསུངས་བསྡད་ཅིག་གི། འདི་ར་སྦྱིན་པ་གཞལ་བྱ་ལེགས་པར་རྟོགས་པས་བཏང་ཟེར་ཡ་འདྲ་བ། དེ་ནས་གསུམ་པོ་དག་ལ་ཆ་ཤས་མཆིས་པ་ཡིན་ཟེར་ཡ་འདྲ་བ། ད་ཁམས་གསུམ་དམིགས་པ་ཡིན་ན། ཁམས་གསུམ་མི་དམིགས་པའི་སྦྱིན་པ་དེ། འཇིག་རྟེན་འདས་པའི་སྦྱིན་པ་དང་། ཁམས་གསུམ་དམིགས་པའི་སྦྱིན་པ་དེ་འཇིག་རྟེན་པའི་སྦྱིན་པ་ཟེར། དེ་ཡང་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་སྦྱིན་པ་ཟེར་ཡ་དེ་ཡང་དམིགས་པ་དང་གཅིག་མ་གཅིག་ཟེར། ད་གཅིག་དེ་དམིགས་མེད་ཀྱི་རྩིས་ཟིན་པའི་སྦྱིན་པ་ཕར་ཕྱིན་ནང་ཡོད་དེ། གཅིག་དེ་དམིགས་བཅས་དམིགས་པ་དང་བཅས་པ་ཡིན་ཏེ། སྦྱིན་པ་ག་རེ་ཟེར། ཕ་རོལ་ཏུ་ཕྱིན་པའི་སྦྱིན་པ་ཁོང་མི་འདས་པའི་བཟོ་འདྲ་ཞིག་དེ་འདྲ་ཞིག་གསུངས་བསྡད་པ་དང་། དེ་ཡང་དེའི་གོང་དུ་ས་དང་པོའི་ཉམས་ལེན་ལ་ཡར་བཞག་བསྡད་ཀྱི་འདུག་ར། ད་འདིའི་སྐབས་སུ་དེ་ཙམ་ཅིག་ལ་བཞག་བསྡད་ན་ཡང་མ་འགྲིག་ཡ་འདྲ་ཞིག་མེད་འགྲོ་བསམ་གི་འདུག་ ད་འདི་ང་ཚོ་སོ་སོ་སྐྱེ་བོ་ལ་ཡང་བཞག་དགོས་དུས་ཙམ་པ་ལ་འདི་སྐབས་སུ། དམིགས་མེད་དམིགས་པ་བྱས་ན་ཧ་ཅང་ཐལ་ཟེར་ཏེ། ད་ཆོས་ཀྱི་དབྱིངས་ཟེར་མཁན་དེ། ཆོས་ཀྱི་དབྱིངས་ཟེར་ཡ་འདྲ་བོ་དང་། ད་ལྟ་ན་བདེ་གཤེགས་སྙིང་པོ་ཟེར་མཁན་ཚང་མ་དེ་ཅི་རེད་འདུག་ར། དོན་དམ་བདེན་པ་རེད་འདུག་ར། དོན་དམ་བདེན་པ་ཟེར་ཞིག་རེད་འདུག་ར། ད་དོན་དམ་བདེན་པ་ཟེར་ནི་རེད་འདི། དེ་དོན་དམ་བདེན་པ་དེ་དངོས་ཀྱི་དགེ་རྩ་ལ་བཞག་ཡོང་དུས་ཙམ་པ་ལ། དངོས་ཀྱི་དགེ་རྩ་ལ་བཞག་ཡོང་དུས་ཙམ་པ་ལ་ད་ཡོད་པ་ཞིག་ཡོད་པ་འདྲ་ཞིག་རང་བཞིན་གྲུབ་པ་འདྲ་ཞིག་ལ་ཕར་བསམ་བློ་གཏོང་དགོས་མ་གཏོགས། ཡོད་པ་མེད་མེད་པ་ཡོད་མེད་པ་དེ་དངོས་ཀྱི་ལ་བཞག་ན་བཞག་ཤེས་ས་མ་རེད་སོ་སོ་ར་ཞིག་ད་དངོས་ཀྱི་དགེ་རྩ་ལ། ད་དངོས་ཀྱི་དགེ་རྩ་ལ་ཡར་བཞག་ཡོང་དུས་ཙམ་པ་ལ་བཞག་ས་དེ་ག་བཞག་ཡོང་ཟེར་ན། དེ་ནི་བཞག་རྒྱུ་དེ་ག་རེ་བཞག་ཟེར་ན་དོན་དམ་པ་བཞག་ཡོད་རེད། དེ་དོན་དམ་པ་དེ་དངོས་ཀྱི་ལ་བཞག་ཡོང་དུས་ཙམ་པ་ལ་དོན་དམ་པ་མ་གྲུབ་པ་དེ་གྲུབ་པ་འདྲ་ཞིག་བསམ་བློ་གཏོང་ནས་བསྔོ་དགོས་ཀྱི་རེད། དེ་ནི་བསམ་བློ་གཏོང་གི་དུས་ཙམ་པ་ལ་དེ་ནི་བདེན་གྲུབ་ཀྱི་རྩིས་ཟིན་པའི་བསྔོ་བ་ཆགས་འགྲོ་གི་རེད། ཁོ་རང་བློ་ཁོ་རང་བདེན་གྲུབ་ཀྱི་རྩིས་ཟིན་པའི་བསྔོ་བ་ཆགས་འགྲོ་དུས་ཙམ་པ་བདེན་གྲུབ་ཀྱི་རྩིས་ཟིན་པའི་བསྔོ་བ་དེ་ནི་བསྔོ་བ་དུག་ཏུ་བྱས་པ་ཆགས་འགྲོ་གི་རེད། ད་བསྔོ་བ་གཞུང་ཡིག་ཟེར་བའི་བསྔོ་བ་ནང་ནས་བསྔོ་བ་ག་རེ་ཟེར་སྤང་བྱ་གི་བསྔོ་བ་རེད། ད་དུག་ཅན་ཟེར་ཕར་སྤང་བྱ་གི་བསྔོ་བ་རེད་མ་གཏོགས་ང་ཚོ་བླང་བྱ་གི་བསྔོ་བ་མ་རེད་ཟེར་འགྲོ། དེ་ནང་བཞིན་བདེན་གྲུབ་ཀྱི་རྩིས་ཟིན་པའི་སྦྱིན་པ་དེ་ཡང་དེ་ནི་ཕར་སྤང་བྱ་རེད་མ་གཏོགས་ཚུར་བླང་བྱ་མ་རེད་ཟེར། ད་བདེན་གྲུབ་ཀྱི་བློ་ཅིག་སྔོན་དུ་འགྲོ་ཚར་དུས་ཙམ་པ། ད་ལྟ་ང་ཚོ་སོ་སོ་སྐྱེ་བོ་འདྲ་ཞིག་ཡིན་ན་ཁ་ལག་ཟ་ན་བདེན་གྲུབ་ཀྱི་བློ་ཡིས་རྩིས་ཟིན་པ་རེད། དེ་ནས་ག་རེ་བྱས་ན་བདེན་གྲུབ་ཀྱི་རྩིས་འདྲ་ཞིག་ཟིན་དགོས་རེད། དེ་ནི་འདི་ག་ནང་བཞིན་ང་ཚོ་ག་ས་བདེན་འཛིན་འདྲ་ཞིག་གི་ད་བདེན་གྲུབ་ཟེར་ན་བདེན་འཛིན་འདྲ་ཞིག་རེད། ད་དེ་བྱས་ནས་ད་ང་ཚོ་ཆོས་ཡུལ་བདེན་པ་འཛིན་ཆོས་ཡུལ་ལ་བདེན་པ་འཛིན་པའི་བདེན་འཛིན་གྱི་རྩིས་ཟིན་པའི་ཐོག་ནས་བསྔོ་བ་ཡིན་ན་བསྔོ་བ་དེ་དུག་ཅན་དུ་འགྱུར་འགྲོ་གི་འདུག་ཟེར་ཞིག་འོ་དེ་བྱས་ན་ད་བདེན་འཛིན་གྱི་དམིགས་པ་མེད་པའི་ཐོག་ནས་བསྔོ་དགོས་ཡོད་རེད་ཟེར་ཏེ། འོ་དེ་འདྲ་འདྲ་ཞིག་ཟེར་མེད་འགྲོ་དེ། གཞན་དེ་དཔྱད་རྩོམ་འདྲ་ཞིག་འདུག་ར། དམིགས་བཅས་དམིགས་པ་བྱས་ན། མ་ཡིན་འདི་ལ་ཉེས་པ་ཡོད། དམིགས་པའི་འདུ་ཤེས་ཡོད་པའི་ཕྱིར་རོ། བདེན་འཛིན་གྱི་དམིགས་པ་ཡོད། དམིགས་པའི་འདུ་ཤེས་ཡོད་པའི་ཕྱིར་ན། དེའི་བདེན་འཛིན་གྱི་དམིགས་བདེན་འཛིན་གྱི་འདུ་ཤེས་ཡོད་པའི་རྒྱུ་མཚན་གྱི་ཐོག་ནས། འོ་ན་བདེན་པ་གྲུབ་པ་བདེན་པ་གྲུབ་པ་དམིགས་པའི་འདུ་ཤེས་ཡོད་པའི་ཕྱིར་ན་བདེན་འཛིན་གྱི་ཀུན་ནས་བསླངས་ནས་ཞུགས་ནས། བསྔོ་བ་ཆགས་འགྲོ་དེ་བསྔོ་བ་དེ་དུག་ཏུ་བྱས་པར་འགྱུར་བའི་ཕྱིར་ན། འདི་འདྲ་བའི་བསྔོ་བ་བྱེད་པར་བྱེད་པ་ཡིན་ན། ཨ་ནི་སྦལ་པ་རྨ་ཅན་ཇི་བཞིན་དུ། སྦལ་པ་རྨ་ཅན་ཟེར་ཡ་དེ་འདི་རེད། སྦལ་པ་གཅིག་རྨ་རེད་སོང་ཡིན་ན་ནི་སྦལ་པ་ཚང་མ་རྨ་རེད་འགྲོ་གི་འདུག་ན། དེ་ནང་བཞིན་བསྔོ་བ་འདི་དུག་ཅན་ཆགས་འགྲོ་དེ་བསྔོ་བ་གཞན་དག་དེ་ཚོ་ཡང་དེ་ནི་དུག་ཅན་ཆགས་འགྲོ་གི་རེད། བསྔོ་བ་ཐམས་ཅད་འཇིག་པར་འགྱུར་རོ་གསུངས། སྦལ་པ་རྨ་ཅན་དེ་འདི་དཔེ་དེ་ཅི་ཉེ་ས་བའི་བཞག་དེ་ཚོ་ཚན་རིག་པ་དེ་ཚོས་ལབ་ཡོད་ཟེར། སྦལ་པ་དེ་རྨ་ཅན་ཆགས་པ་དེ་སྦལ་པ་གཅིག་ལ་རྨ་རེད་ན་སྦལ་པ་ཚང་མ་ལ་རྨ་རེད་རེད། སྦལ་པ་གཅིག་ལ་རྐང་པ་ལ་རྨ་བཟོས་ནས་བཏང་བཞག་ན་ཉི་མ་ཁ་ཤས་རེད་ཚེ་འདི་དེའི་ནང་ལ་ཕྲེང་བ་དེ་ནང་སྦལ་པ་གཅིག་ཡོད་ན་སྦལ་པ་གཅིག་རྐྱང་ལ་རྐང་པ་ལ་རྨ་རེད་ཚར་ཟེར་གི་རེད། ཉི་མ་ཁ་ཤས་རྗེས་ལ་ལྟ་ཡིན། དེ་འདྲ་བ་སྦལ་པ་དེ་ཁྱད་མཚར་ཆོས་ཟེར། སྦལ་པ་རྨ་ཅན་ཇི་བཞིན་དུ་བསྔོ་བ་ཐམས་ཅད་འཇིག་པར་འགྱུར། བསྔོ་བ་ཐམས་ཅད་ད་དུག་ཅན་ཉིད་དུ་འགྱུར་རོ་ཟེར་རེད་ཟེར། དུག་ཅན་ཉིད་དུ་འགྱུར་རོ་གསུངས། དེ་ད་དེ་འདྲའི་ར་ཞིག་ཡ། ད་དེ་ནས་བྱང་ཆུབ་སེམས་དཔའ་ལ་ཡར་བཞག་ན་ནི་ཡང་ཁོ་རང་འདི་བདེན་མེད་ཀྱི་བློ་ཡིས་རྩིས་མ་ཟིན་པའི་ཐོག་ནས་བསྔོ་སོང་བ་ན་བསྔོ་བ་ཐམས་ཅད་དུག་ཅན་དུ་འགྲོ་བ་ཡིན་པ་གཅིག་པ་རེད། བྱང་སེམས་འཕགས་པ་ལ་ཡར་རྩིས་བཞག་སོང་བ་ཡིན་ན་རང་བཞིན་དེ། བྱང་སེམས་འཕགས་པ་ལ་ཡར་བཞག་སོང་དུས་ཙམ་པ་ལ་ང་ཚོ་སྦྱིན་པ་བཏང་ཡོང་དུས་སྐབས་སུ་བདེན་གྲུབ་བདེན་མེད་རྟོགས་པའི་བློ་ཡིས་རྩིས་མ་ཟིན་པའི་སྦྱིན་པ་འདྲ་གཏོང་བ་དང་ཚང་མ་འཇིག་རྟེན་པ་ཡི་སྦྱིན་པ་ཟེར་ནས་ཆགས་འགྲོ་གི་རེད། ཁོངས་སུ་མེད་པའི་ཐོག་ནས་སྦྱིན་པ་གཏོང་བ་ཐམས་ཅད་འཇིག་རྟེན་པའི་སྦྱིན་པ་ཟེར་ནས་ཆགས་འགྲོ་གི་རེད། དེ་འདྲ་བ་དེ་ཁོངས་སུ་མེད་པའི་ཐོག་ནས་དེ་ནི་བསྔོ་བ་ཐམས་ཅད་བསྔོ་བ་དུག་ཅན་ཉིད་དུ་འགྱུར་རོ་ཟེར་ཡ་དེ་འདྲ་ཞིག་ལ་ཡར་བཞག་ན་འགྲིག་མེད་དེ། མ་ཡིན་འདི་ལ་ཉེས་པ་ཡོད། དམིགས་པའི་འདུ་ཤེས་ཡོད་པའི་ཕྱིར། བསྔོ་བ་དུག་ཏུ་བྱས་པར་འགྱུར། འདི་འདྲའི་བསྔོ་བ་ཞིག་བྱས་ན། སྦལ་པ་རྨ་ཅན་ཇི་བཞིན་དུ། བསྔོ་བ་ཐམས་ཅད་འཇིག་པར་འགྱུར་གསུངས། ད་འདི་འོ་དེ་འདྲ་གསུངས་པ་ད། དེ་བྱས་ཏེ་ད་འདི་སྐབས་སུ་པཎ་ཆེན་ཤཱཀ་མཆོག་གིས་དྲི་བ་ཁ་ཤས་ཤིག་འདུག་ར། དེ་དྲི་བ་དེ་ཚོ་གི་ལན་ད་ལྟ་འདི་ཀུན་མཁྱེན་གྱི་སྡོམ་གསུམ་འདི་ནང་ལ་འཁྲུལ་སྤོང་ནང་ལྟར་ན་དེ་ཚོ་ཏོག་ཙམ་ཅིག་ང་ཚོ་མི་གོ་ཡ་ཞིག་ར་མི་འདུག་ར། ད་ཡིན་ན་འདི་མཁན་ཆེན་ངག་མཁྱེན་གྱིས་འདི་ལ་ཁྱད་མཚར་ཞིག་གསུངས་འདུག་ཞིག་ད་ནང་ཚན་མ་འདི་ང་ཚོ་ཚད་མ་ནང་ལ་ད་དེ་ཚང་མ་ད་དེ། ཅིག་མ་འོངས་པ་དང་འདས་མ་འོངས་གཉིས་པོ་དེ་དངོས་པོ་ཡིན་ནམ་མ་ཡིན་ཟེར་ན་འདས་མ་འོངས་དངོས་པོ་མ་ཡིན་ཟེར་ར། འདུ་བྱེད་ཡིན་ནམ་མ་ཡིན་ཟེར་ན་འདུ་བྱེད་ཡིན་ཟེར་ཡ་འདྲ་ཞིག་ད་དེ་གསལ་པོ་གསུངས་ར། འདུ་བྱེད་ནི་ཡིན་དངོས་པོ་ནི་མ་ཡིན་ཟེར། ཚད་མ་ནང་ལོགས་ལ་འདུ་བྱེད་ཡིན་ན་དངོས་པོ་ཡིན་པས་ཁྱབ། དངོས་པོ་ཡིན་ན་འདུ་བྱེད་ཡིན་པས་ཁྱབ་པ་འདྲ་ཞིག་ར། ད་ཁྱབ་པ་འདྲ་ཞིག་འགྲོ་གི་མེད་ན་གསུངས་འདྲ་ཞིག་ཡོད་རེད་ད། འདི་ག་རེ་བྱས་ནས་དཀའ་ངལ་འདི་སླེབས་སོང་ཟེར་ན་ཕྱི་རྒྱལ་གསར་པའི་རྩ་བའི་དྲི་བ་འདི་ག་རེ། ཕྱི་རྒྱལ་གསར་པའི་ལ་ཆ་ཆུང་འདི་རྩ་བའི་དྲི་བ་འདི་ཟེར་ན་ཁྲིད་དེའི་དྲི་བ་འདི་ཟེར་གི། དཔེར་ན། མ་བྱས་པའི་དགེ་བ་མེད་ན། མ་བྱས་པའི་དགེ་བ་བསྔོ་རྒྱུ་མ་རག་ན། ད་བྱས་པ་མ་ཡིན་པའི་མ་བྱས་པའི་དགེ་བ་བསྔོ་རྒྱུ་མ་རག་ན་མ་ལོག་ན། དེ་ནས་འདས་དང་མ་འོངས་གཉིས་དགེ་བ། འདས་དང་མ་འོངས་པའི་དགེ་བ་དེ་ཆོས་ཅན། འདས་མ་འོངས་གཉིས་ཀྱི་དགེ་བ་དེ་ཆོས་ཅན། བསྔོ་རྒྱུ་མི་རག་པར་ཐལ། མ་བྱས་པའི་ཕྱིར་ཟེར། མ་བྱས་པ་ཡིན་པར་ཐལ་ཅིག་ད་ལྟ། མ་འོངས་པའི་དགེ་བ་ནི་ད་ལྟ་རྩ་ནས་ཡོད་མ་རེད། བྱེད་རྒྱུ་རེད་དེ་ལ། འདས་པའི་དགེ་བ་ནི་བྱས་ནས་འགགས་ཟིན་པ་ཡིན་ཏེ་དེ་བྱས་པ་རེད་མི་འདུག་མ་བྱས་པ་རེད་འདུག་བ་ཟེར། བྱས་ཙང་མ་བྱས་དགེ་བ་བསྔོ་མ་ན་དེ་ནི་བྱས་དང་བྱེད་འགྱུར་དགེ་བ་དེ་ག་རེ་ཡིན་ཟེར་ན་ཅིག་དང་། ཡང་ཅི་བྱས་བསགས་པའི་གི་ག་རེ་བ། འོ་དེ་འདྲ་ཞིག་དྲི་བ་འདུག་ད་དེ་ལ་ད་ལྟ་མཁན་ཆེན་ངག་ཆེན་ཡིན་ན་དེ་ནི་འདས་མ་འོངས་གཉིས་ཀྱི་དགེ་བ་དེ་འདུ་བྱེད་རེད། གང་ཟེར་ན་རྒྱུ་རྐྱེན་གྱིས་འདུ་བྱས་པ་རེད། འདས་པའི་དགེ་བ་དེ་ནི་རྒྱུ་རྐྱེན་གྱིས་འདུ་བྱས་ཟིན་པ་རེད། ད་ལྟའི་དགེ་བ་ནི་རྒྱུ་རྐྱེན་གྱིས་འདུ་བྱེད་བཞིན་པ་རེད། མ་འོངས་པའི་དགེ་བ་ནི་རྒྱུ་རྐྱེན་གྱིས་འདུ་བྱེད་རྒྱུ་རེད་ཟེར། ད་དེ་རྗེས་འདུ་བྱེད་རེད་ཟེར། ཡང་འདས་མ་འོངས་ད་ལྟ་དུས་སུ་དགེ་བ་འདི་དུས་གསུམ་དགེ་བ་ནི་དུས་གསུམ་དངོས་པོ་ནི་བཞག་རྒྱུ་ཡོད་མ་རེད་ཟེར། འདས་པ་དང་མ་འོངས་པ་ནི་དངོས་པོ་མ་རེད་ཟེར། དེ་འདྲ་གསུངས་ད། བྱས་ཙང་དངོས་པོ་ལ་འདུ་བྱེད་ཀྱི་འདུ་བྱེད་འདིར་དངོས་པོ་ལ་འདུ་བྱེད་ཀྱི་ཆ་བྱུང་ཟེར། འདུ་བྱེད་ལ་དངོས་པོ་ལ་ཆ་ནི་མ་རེད་ཟེར་འདི། འོ་དེ་འདྲ་འདྲ་ཞིག་གསུངས་ཤག་དེ་ཚོ་ག་འདྲ་རེད་ཟེར། ཅིག་བལྟ་དགོས་ས་རེད། དེ་ནས་དེ་ཚོ་ཁྲིད་དེབ་འགྲོ་བ་ན་ཞིག་མི་འདུག་མ་གཏོགས། ཀུན་མཁྱེན་གྱིས་དེ་ལ་ལན་མེད་མཁན་ན་ཞིག་ངས་ཅིག་བཙལ་ཡིན། ཀུན་མཁྱེན་གྱིས་དེ་ལན་ལ་ཅི་ལྟར་སྤྲད། མཁན་ཆེན་ངག་ཆེན་གྱིས་ལན་ཅི་སྤྲད་པ་དེ་མ་གཏོགས་ཁ་ཤས་མི་འདུག་སོ་སོ་རེད་འདུག་ད་ནི་ཅིག་ད་དྲན་མ་སོང་། འདི་ཁ་ཐུག་དེ་རྡོ་སོལ་མཁྲེགས་པོ་དེ་དེ་ལོ་དེ་དེ་ཕན་ས་རེད། རྡོ་སོལ་མཁྲེགས་པོ་དེ། འདི་ནི་མི་དེ་ཚོ་ལ་འབྲེལ་བ་མང་པོ་མི་འདུག་རྡོ་སོལ་མཁྲེགས་པོ་དེ་དེ་ཟེར་ལོ་ན་ཁ་ཐུག་དྲི་བ་དེ་ཚོ། དེ་ནས་བྱུང་ན་ཤར་ཕྱོགས་དེ་གི་དྲི་བ་དེ་ལོ་ཐོག་ན་ཡག་པོ། རྡོ་སོལ་གྱི་དྲི་བ་དེ། དྲི་བ་དེ་ནང་ལ་ཤར་ཕྱོགས་དེ་ཁོ་རང་གི་དྲི་བ་དྲི་དགོས་པའི་རྒྱུ་མཚན་ཟེར། རྒྱུ་མཚན་སྐྱེས་ཚར་ཁ་ལ་དྲི་བ་དེ་དྲི་དགོས་པའི་རྒྱུ་མཚན་དེ་མ་དྲིས་ན་ཉེས་པ་འདི་འདྲ་མི་འདུག་དེ་ནས་དྲི་བ་དེ་གི་ལན་དེ་འདྲ་དེ་འདྲ་སྤྲད་དགོས་ཟེར་ན་ད་ཁོ་གསུངས་སོང་ངོ་བལྟས་པ་ཐོག་ད་དེ་ཚོ་ང་ཚོ་ལ་རིག་པ་སྤེལ་བ་སྤྲད་ཟེར། བསྔོ་བ་དོན་ཆེན་སྙིང་པོ།